དེ་ག་རེ་རེད། དབུ་འཛུགས། དེ་ནས་དེ་གི་གུ་དེ་ག་རེ་རེད། དབང་། དབྱངས། སྔོན་འཇུག་བྱས། ཨ་ནི་དབྱངས་བྱས། དེ་ནས་དེ་ནང་གི་རྗེས་འཇུག་ཡི་གེ་ག་འདི་རེད། ག་ག་དེ་རྗེས་འཇུག་རེད་དོ། བྱས། ཨ་ནི་ས་དེ་ག་རེ་རེད། ཡང་འཇུག་ས་ཡང་འཇུག་རེད་བ། དེ་ནས་འདི་ཐིག་དེ་ལ་ག་ལབ་རེད། ཚིག་ཐུང་། ཚིག་འདི་གི་གུ་རེད་པས། མིག་ཡག་པོ་ལྟ་ཤིག་ཚེག་ཚེག་ཚེག་པ་རེད། གོ་སོང་བས། ཚེག་པ་བྱས། ད་དེ་ལ་ས་ཁ་བཏགས་སྒ་ཟེར་དེ་ལ་ས་བྱེད་དོ་བ། འདི་ལ་ག་ལབ་རེད། མགོ་ཅན། མགོ་ཅན་བྱས། དེ་ལ་མགོ་ཅན་ཡི་གེ་བྱས། དེ་ནས་དེ་ལ་ས་ཁ་བཏགས་ག་ར་བཏགས་ཞིག་འདུག་བ། ར་བཏགས་དེ་ལ་ག་ལབ་རེད། འདོགས་ཅན། འདོགས་ཅན་བྱས། དེ་ནས་འདི་དེ་ལ་ག་ཞིག་འདུག་བ། ག་ཆུང་ཆུང་ཞིག་འདུག་བ། དེ་ག་དེ་ག་ལབ་རེད། མིང་གཞི། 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 འོ་ཡ། ད་གཅིག་པ་གཅིག་པ་ཤན་དེ་ལ་ཡིན་ད། འདི་ནང་། ནི་ད་དབྱངས་རང་གི་དེ། ད་ཨ་ཕ་གི་སྐད་ཅིག་ད། འདི་ཡ་བཏགས་དེ་ག་རེ་རེད། འདོགས་ཅན། འདོགས་ཅན་བྱས། དེ་ནས་འདི་ལ་ཡང་རྗེས་འཇུག་ཡི་གེ་དེ་ག་རེ་རེད་དོ། ང་། རྗེས་འཇུག་ཡི་གེ་ང་བྱས། མིང་གཞི་ཡི་གེ་ག་རེ་རེད། མིང་གཞི། བ། མིང་གཞི་ཡི་གེ་དེ་བ་བྱས། རེད་ད། དེ་ནས་སྔོན་འཇུག་ཡི་གེ་ག་རེ་རེད་འདི་ནང་ལ། ད། ད་དེ་སྔོན་འཇུག་རེད་དོ། ད། སྔོན་འཇུག་བྱས། ད་དེའི་ནང་ལ་ཡང་འཇུག་དེ་ག་རེ་རེད་དོ། ཡང་འཇུག་ཡི་གེ་ག་རེ་རེད་དོ། ས། ས་དེ་ཡང་འཇུག་རེད་དོ། དེ་འོ་བྱས། ད་དེ་གི་ཨ་ནི་འདི་དེ་ལ་ཐིག་ཅིག་བྲིས་གི། དབྱངས་ཚིག་དེ་ཐིག་ཅིག་བྲིས་དོ། ཐིག་དེ་ལ་མིང་ག་ལབ་རེད། ཚིག་ཐུང་། ཚེག་ཚེག་ཚེག་ཐུང་ཟེར་གི་ར། ཚེག་ཐུང་། སློབ་སྦྱོང་། སྦྲང་རྩི། རྒྱང་ཐག་བཀས་བཅད། རྒྱལ་ཁམས། རྒྱ་གླིང་། རྒྱ་ཡིག་རྒྱང་ཤེལ། དཀྱིལ་འཁོར། རྒྱན་ཆ། རྒྱལ་མཚན། རྒྱུགས་སྤྲོད། ལག་སྐྱེས། འོ་ལ་ད། ལ། ལ་འགྲེང་བུ་ལི་ག་ས་ལེགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ལེགས་སྐྱེས། སྒྱུ་མ་མཁན། མེ་སྒྱོགས། ལྷམ་མདོག་ཐུགས་རྗེ་གནང་རྒན་ལགས།